ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ནས་བོད་མིའི་ཆེད་ལ་ཐུགས་སྨོན་གནང་བ། དཀར་མཛེས་ཁུལ་དུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་ལྔ་ཇེ་མང་དུ་སོང་ནས་ད་ཆ་ནད་པ་17ལ་འཕར་བ། རྒྱ་ནག་གི་ཝུ་ཧན་གློ་ནད་ཀྱི་གནས་ཚུལ་ཐོག་མར་མི་མང་ལ་བརྗོད་མཁན་སྨན་པ་ལི་ཝུན་ལིའང་འདས་གྲོངས་ཕྱིན་པ། དེ་རིང་ནི་བོད་རྒྱལ་ལོ་2146རབ་གནས་ས་ཕག་ལོའི་བོད་ཟླ་12པའི་ཚེས་14དང་ཕྱི་ལོ་2020ལོའི་ཕྱི་ཟླ་2པའི་ཚེས་8ལ་རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཨ་རིའི་རྒྱལ་ཡོངས་ཕྱོགས་བཅུའི་གསོལ་ཚིགས་སྨོན་ལམ་འདུ་འཛོམས་སྟེང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོ་བྱས་པའི་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་ཀྱི་ཆེད་དུ་ཐུགས་སྨོན་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་དུ་ཚེས་6ཉིན་ཨ་རིའི་སྲིད་འཛིན་གཙོ་བྱས་པའི་ཨ་རིའི་གཞུང་གི་གནད་ཡོད་དཔོན་རིགས་ཁག་དང་། ཕྱི་རྒྱལ་ཡུལ་གྲུ་ཁག་གི་གཞུང་ཚབ་པ། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་སོགས་ཆེད་ཕེབས་གནང་བའི་ཨ་རིའི་རྒྱལ་ཡོངས་ཕྱོགས་བཅུའི་གསོལ་ཚིགས་སྨོན་ལམ་འདུ་འཛོམས་ཐོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུངས་དོན། Let us pray for the Panchen Lama and all the Tibetan Buddhists in prison in China or missing for following their faith. སྤྱིར་འཛམ་གླིང་སྟེང་རང་ཉིད་ཀྱི་ཆོས་ལུགས་ཉམས་ལེན་བྱས་པའི་རྐྱེན་གྱིས་མི་གྲངས་ས་ཡ་མང་བོ་གར་སོང་ཆ་མེད་དུ་སོང་བ་དང་དམར་གསོད་བཏང་བ་སོགས་དཀའ་སྡུག་མྱོང་བཞིན་པའི་འགྲོ་བ་མི་སྤྱི་དང་བྱེ་བྲག་ཏུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དེ་བཞིན་བོད་ནང་གི་བོད་མི་རང་རང་སོ་སོའི་ཆོས་ལུགས་ཀྱི་རྗེས་སུ་འབྲང་བའི་རྐྱེན་གྱིས་བཙོན་དུ་ཚུད་པ་དང་གར་སོང་ཆ་མེད་དུ་གྱུར་བ་རྣམས་ཀྱི་ཆེད་ཐུགས་སྨོན་གནང་ཡོད་པ་རེད། ཨ་རིའི་རྒྱལ་ཡོངས་ཕྱོགས་བཅུའི་གསོལ་ཚིགས་སྨོན་ལམ་འདུ་འཛོམས་ནི་ལོ་ལྟར་ཨ་རིའི་སྲིད་འཛིན་དབུ་བཞུགས་ཀྱི་གནང་སྲོལ་ཡོད་ལ། ཕྱི་ལོ་2015ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་དུ་གདན་ཞུ་ལྟར་ཆེད་ཕེབས་བསྐྱངས་ཡོད་པ་དང་། སྐབས་དེའི་ཨ་རིའི་སྲིད་འཛིན་ནི་ཨོ་བྷ་མ་མཆོག་ཡིན། དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་རྒྱ་ནག་གིས་བཙོན་དུ་བཅུག་པའི་ཡུ་གུར་བ་ས་ཡ་གཅིག་ནས་གསུམ་ཡོད་པ་དེ་དག་གི་ཆེད་དུ་ཡང་ཐུགས་སྨོན་གནང་ཡོད་པ་རེད། ད་ལོའི་ཨ་རིའི་རྒྱལ་ཡོངས་ཕྱོགས་བཅུའི་གསོལ་ཚིགས་སྨོན་ལམ་འདུ་འཛོམས་སྟེང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཨ་རིའི་གྲོས་ཚོགས་འཐུས་མི་གཉིས་ཀྱིས་གདན་ཞུ་ཕུལ་བ་ལྟར། ཆོས་ལུགས་ཐད་མནར་གཅོད་ཕོག་བཞིན་པའི་བོད་མི་ཚོའི་ཚབ་བྱས་ནས་ཚོགས་ཞུགས་གནང་ཡོད་པ་རེད། ཨ་རིའི་རྒྱལ་ཡོངས་ཕྱོགས་པའི་གསོལ་ཚིགས་སྨོན་ལམ་འདུ་འཛོམས་ནི་ཕྱི་ལོ་1953ལོར་འགོ་བཙུགས་པ་དང་། ད་ལོ་ནི་འདུ་འཛོམས་ཐེངས་68པ་དེ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧ་བ་པར་གཏན་ཉིན་སློབ་གྲྭ་དབུ་བརྙེས་ནས་ལོ་50འཁོར་བའི་གསུང་འཕྲིན་ཞིག་སྩལ་བའི་ནང་དུ། འདས་པའི་ལོ་50ལྷག་གི་རིང་ཧ་བ་པར་གཏན་ཉིན་སློབ་གྲྭ་ཡར་རྒྱས་དང་གྲུབ་འབྲས་སེམས་འགུལ་ཐེབས་པ་ཞིག་བྱུང་ཡོད་པ་སོགས་གསུངས་ཡོད། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་ལགས་ནས་ལྡེ་ར་ལྡུན་ནས་བཏང་བར་གཟིགས་རོགས་གནང་། ཕྱི་ལོ་2020ལོའི་ཟླ་བ་2པའི་ཚེས་7ཉིན། སློབ་གྲྭ་འདི་ཡི་སློབ་ཟུར་ཐུན་མོང་གི་གོ་སྒྲིག་འོག་སློབ་གྲྭ་འདི་གསར་འཛུགས་བྱས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་སོང་། མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོས་སྐུ་མགྲོན་དང་སློབ་ཟུར་བཅས་མི་མང་ཁྱོན་700ཡས་མས་ཤིག་འདུ་འཛོམས་གནང་བའི་ཐོག་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས། ད་ལྟའི་ཆར་སློབ་གྲྭ་འདི་ཙམ་མ་ཟད་བོད་པའི་སློབ་གྲྭ་མང་པོ་ཞིག་ལ་བོད་ཕྲུག་ཉུང་བའི་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དངོས་ཡོད་གནས་སྟངས་དང་། བོད་སློབ་འཛིན་སྐྱོང་ཚུགས་པའི་སློབ་གྲྭ་མང་པོ་ཞིག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལེན་ཐོབ་པ་བྱུང་སྟེ། ད་ལྟའི་ཆར་ཤེས་ཡོན་སོགས་གང་ས་ཅི་ཐད་ནས་ཡར་རྒྱས་ཆེན་པོ་ཕྱིན་ཡོད་སྐོར་སོགས་གསུངས་གནང་སོང་། མི་གསལ་བསྒྲགས་ཡོད་མ་རེད། དེ་ཡོད་དེ་ང་ཚོ་གནས་སྟངས་དེ་འདྲར་ཆགས་བསྡད་པ་དེ་དངོས་ཡོད་ཆགས་བསྡད་དགོས་རེད། འདི་སོང་ཙང་ད་ཧ་ས་ང་ཚོའི་བོད་སློབ་འཛིན་སྐྱོང་ཚོགས་པ་ལ་ང་ཚོ་སློབ་གྲྭ་ཚུར་རྩིས་གནང་རོགས་གནང་། དམིགས་བསལ་གཞིས་ཆགས་ཁག་ལ་ཡོད་པའི་དེ་གའི་དང་པོ་གནང་རོགས་གནང་ཞེས། ད་གཞིས་ཆགས་ཁག་ལ་ཡོད་པའི་དེ་གའི་ཚང་མ་ང་ཚོ་རྩིས་ལེན་ཐུབ་ཡོད་རེད། ཉེ་བའི་ཆ་ནས་ཨ་ནི་ཤེས་ཡོན་དེ་ཡར་རྒྱས་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་དེ་ཡང་དུས་དྲན་ཐོག་༸གོང་ས་མཆོག་ནས་གསུང་འཕྲིན་ཞིག་སྩལ་ཡོད་པའི་ནང་། ཧ་བ་པའི་སློབ་གྲྭ་འདི་བཞིན་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པར་འཚམས་འདྲི་དང་སྦྲགས། དགེ་རྒན་རྣམ་པ་ཚོའི་ངོས་ནས་སློབ་དེབ་གཅིག་པུའི་ནང་ནས་སློབ་ཁྲིད་བྱེད་རྒྱུ་ཙམ་མིན་པར། སློབ་མ་ཚོའི་མི་ཚེའི་མདུན་ལམ་གྱི་ཆེད་དུ་ལམ་སྟོན་གནང་གལ་ཆེ་ལུགས། མི་སོ་སོར་ཐུན་མོང་མ་ཡིན་པའི་ནུས་པ་རེ་ཡོད་པ་དེ་ཤེས་ཡོན་གྱི་བེད་སྤྱོད་གཏོང་ཐུབ་ཀྱི་ཡོད་པས་ཤེས་ཡོན་སྦྱང་གལ་ཆེ་ཚུལ། མཇུག་ཏུ་སློབ་གྲྭ་འདི་ཆུང་ཆུང་ཞིག་ཡིན་ནའང་དེའི་སྤྱི་ཚོགས་ཞབས་ཞུ་སོགས་བག་ཆགས་ཆེན་པོ་འཇོག་ཐུབ་ཡོད་པ་དང་། མ་འོངས་པར་ཡང་ཡར་ཐོག་ཡར་བརྩེགས་ཡོང་བའི་སྨོན་འདུན་ཞུ་བཞིན་འཁོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་རྒྱབ་ལྗོངས་དང་བཅས་པ་ལ་ངེས་ཤེས་རྙེད་པའི་ཐོག་ནས་ རྒྱུན་ལྡན་ནས་བཟང་སྤྱོད་དང་མཐུན་ལམ་དགོས་མཁོ་གལ་ཆེ་ཡིན་པའི་སྐོར་གསུངས་པ། སློབ་སྦྱོང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ཐུགས་བསྐྱེད་དམ་བཅའ་བཞི་འདི་དང་གཅིག་པོ་མ་ཡིན་པ་བྱས་ནས་འདི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་ག་དེ་ག་རེ་ག་རེ་བྱས་ནས་གསུང་གི་ཡོད་རེད། དེ་བཞིན་སློབ་གྲྭ་འདི་ཡི་སློབ་ཕྲུག་ཟུར་པ་དབུས་བོད་མིའི་སྒྲིག་འཛུགས་ཁྲིམས་ཞིབ་པ་དྭགས་པོ་བསོད་ནམས་ནོར་བུ་ལགས་ནས། སློབ་གྲྭ་འདིར་སློབ་མའི་གྲངས་འབོར་སོགས་འགྱུར་ལྡོག་གང་འདྲ་ཞིག་བྱུང་བ་ཡིན་ནའང་། གཙོ་བོ་ཤེས་ཡོན་སྦྱོང་དགོས་པ་གལ་ཆེན་པོ་ཡིན་པ་དང་། ཤེས་ཡོན་དེ་ཡང་མི་ཡག་པོ་ཞིག་ཆགས་རྒྱུའི་ཆེད་དུ་སྦྱང་དགོས་པ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། སྤྱིར་བཏང་སློབ་གྲྭ་འདི་བཙུགས་ནས་ལོ་ངོ་50་རིང་སློབ་གྲྭའི་འཛིན་སྐྱོང་དང་། ལྷག་པར་དུ་སློབ་ཕྲུག་གི་གྲངས་འབོར་ཐད་འགྱུར་ལྡོག་ཆེན་པོ་ཕྱིན་ཏེ། ད་ལྟའི་ཆར་བོད་པའི་སློབ་མ་ཧ་ཅང་ཉུང་ཉུང་ཆགས་ཏེ། ཆེས་ཛ་དྲག་གི་གནས་སུ་ལྷུང་ཡོད་པ་དང་། ཛ་དྲག་གི་གནས་སྟངས་ལས་སྐྱོབ་ཆེད་བོད་དང་རྒྱ་གར་གྱི་འབྲེལ་ཡོད་དམག་སྒར་ཁག་གི་དམག་དཔོན་རྣམ་པ་དང་། སློབ་ཟུར་ཚོགས་པ་ཐུན་མོང་ནས་གྲོས་བསྡུར་ལྷུག་པོ་བྱས་འབྲས། སློབ་ཡོན་དང་། ལྟོ་དོད། ཁང་གླ་བཅས་རིན་མེད་དང་། དམིགས་བསལ་སློབ་འཇུག་གི་སྒྲིག་གཞི་ཁག་ཅིག་ལ་བསྒྱུར་བཅོས་གཏོང་གཏན་འཁེལ་ཡོད་འདུག། ཨ་ནི་དེའི་སྐབས་ལ་ཡ་ད་ད་ལྟ་ནང་བཞིན་གྱི་ཨ་ནི་ཅིག་རིན་མེད་ཀྱི་ཐོག་ནས་བཅུག་གི་ཡིན་ཟེར་ཡ་དེ་ད་གནས་སྟངས་དེ་དེའི་སྐབས་ལ་ཡ་ད་སློབ་ཕྲུག་ཞེ་པོ་ཅིག་ཕོན་ཆེན་པོ་ཞེ་པོ་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ལ་ཉུང་རུ་འགྲོ་མེད་པའི་རྒྱུ་མཚན་གྱི་ཐོག་ནས་ད་རིམ་པས་རིམ་པས་བྱུང་བའི་རྒྱུ་མཚན་གྱི་ཐོག་ནས་ད་ཐག་གཅོད་དེ་འདྲ་ཅིག་སླེབས་ཐུབ་མི་འདུག་སླར་གསོ་བྱེད་ཡ་ཐོག་ལ་ད་ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་ལ་ཡ་ད་ག་འདྲ་ད་གྲངས་འབོར་ཉུང་ཞེ་པོ་འགྲོ་ཡོང་དུས་ཁོ་ཅིག་ད་སླར་གསོ་ཡོང་ཡ་ལ་ཡ་དེ་འདྲས་ཀྱི་མཐུན་རྐྱེན་ཅིག་ད་ཅིག་ད་མཐོ་རིམ་ཐོག་ནས་དམག་སྒར་གྱི་མཐོ་རིམ་གྱི་ཐོག་ནས་ཐག་གཅོད་བྱས་བཞག་པ་ཅིག་ཏན་ཏན་རེད་ཞུ་ཡ་ཡིན། སློབ་ཟུར་ཁག་ཅིག་ནས་སོ་སོའི་མྱོང་ཚོར་བརྗོད་པའི་ནང་། ང་ཚོ་ད་ཅིག་ཆུང་དུས་ནས་སློབ་གྲྭ་ད་ག་རང་ལ་ཡ་ཅིག་འཚོ་བ་དང་ད་ག་ནང་བཞིན་གྱི་གནས་པ་ཅིག་ཡིན་དུས་ཙམ་པ་ལ་ཡ་ད་སློབ་ཕྲུག་ཚང་མས་ཀྱི་ད་ག་རང་ཅིག་འདུན་པ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ཅིག་སློབ་གྲྭ་འདི་ད་མུ་མཐུད་ནས་བོད་པའི་གི་རྣམ་པ་ཅིག་བོད་པའི་གི་སློབ་གྲྭ་གི་རྣམ་པ་ཐོག་ལ་ཡ་མུ་མཐུད་ནས་གནས་ན་བསམ་པའི་གི་ཚང་མས་ཀྱི་རེ་བ་ད་ང་ནང་བཞིན་གྱི་ཡོད་རེད་བསམ་གྱི་འདུག། སློབ་གྲྭ་འགྲིམ་བཞིན་པའི་ཕྲུ་གུ་བོད་པ་ཉུང་ཤས་འདི་ལ་ཡིན་ནའི་ངའི་ངོས་ནས་ག་རེ་ལབ་ཡིན་ན། ད་རྒྱ་གར་ཕྲུ་གུ་དང་རྒྱབ་ལ་མ་ལུས་ནའི་རྒྱ་གར་ཕྲུ་གུ་དང་འདྲ་འདྲ་མཉམ་མཉམ་བྱས་ནས་ཅིག་སློབ་སྦྱོང་གི་གྲུབ་འབྲས་སྟོན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། ངས་བསམ་པར་རིག་གཞུང་ཐོག་ལ་ཉམས་ཆག་འགྲོ་གི་ཡོད་རེད་བསམ་གྱི་མི་འདུག། ཡིན་ནའི་ད་ཁོ་རང་ཚོ་གི་ཕྲུ་གུ་མང་པོ་ཅིག་བསྡད་མེད་དུས་ང་རང་ཚོ་གི་བོད་པའི་ཕྲུ་གུ་ལ་གོ་སྐབས་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཟིན་དགོས། བོད་པ་ནང་མི་ཚོ་ཡིན་ནའི་གོ་སྐབས་དེ་ཡིན་གཅིག་མིན་གཅིག་ཟིན་དགོས་འདུག་བསམ་གྱི་འདུག། ད་ལྟ་འདི་ན་རྒྱ་གར་ཕྲུ་གུ་མང་པོ་འདུག། བོད་པའི་ཕྲུ་གུ་ཉུང་ཉུང་ཞེ་དྲག་འདུག། སློབ་ཟུར་ཐུན་མོང་ནས་མ་འོངས་པར་སློབ་གྲྭ་འདི་བོད་པའི་སློབ་གྲྭ་གཞན་དང་གཅིག་མཚུངས་ཀྱི་རྣམ་པའི་ཐོག་ནས་རྒྱུན་གནས་ཐུབ་ཆེད་བོད་མིའི་སྒྲིག་འཛུགས་ཀྱི་ལྟ་རྟོག་ཐོབ་ན་བསམ་ནས་རེ་བ་ཆེན་པོ་འཆང་གི་ཡོད་པ་རེད་འདུག། འདི་གང་ལྟར་ད་གང་ལྟར་གང་མགྱོགས་མགྱོགས་ཅིག་ད་བོད་མིའི་སྒྲིག་འཛུགས་ངོས་ནས་འབད་བརྩོན་བྱས་དང་བྱེད་བཞིན་པ་རེད། དེ་ཡིན་དུས་སློབ་གྲྭ་གཞན་པ་ལྔ་དེ་མཉམ་དུ་སློབ་གྲྭ་དེ་གང་ལྟར་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་འཛིན་སྐྱོང་བྱེད་ཐུབ་ཡ་དང་བདག་བཟུང་བྱེད་ཐུབ་ཡ་དང་སླར་གསོ་བྱེད་ཐུབ་ཡ་ཏན་ཏན་ང་ཚོའི་ངོས་ནས་ཡིན་མིན་ནས་རེ་བ་ཡོད་ཞུ་ཡ་ཡིན། གཞི་རྩའི་སློབ་གྲྭ་འདི་བོད་པའི་དམག་མིའི་བུ་ཕྲུག་གི་ཆེད་དུ་ཕྱི་ལོ་1970་ལོར་ལྕགས་ར་ཐང་ས་གནས་སུ་གསར་འཛུགས་དང་། ཕྱི་ལོ་1980་ལོར་ཨུ་ཏར་པར་དེ་ཤི་མངའ་སྡེ་ཧ་པ་པུར་ད་ལྟའི་ས་གནས་སུ་སྤོས་ཡོད་པ་དང་། དེ་ནས་ཕྱི་ལོ་1994་ལོར་བོད་སློབ་འཛིན་ཚོགས་སུ་རྩིས་སྤྲོད་གནང་ཡོད་འདུག། ད་ལྟའི་ཆར་སློབ་གྲྭ་འདིར་འཛིན་སྐྱོང་ཁག་གཉིས་སུ་ཆགས་ཏེ། ཉལ་ཁང་ཕྱོགས་ཀྱི་འཛིན་སྐྱོང་དང་མཐུན་འགྱུར་དམག་སྒར་རང་ནས་བྱེད་ཀྱི་ཡོད་པ་དང་། འཛིན་ཁང་དང་ཤེས་ཡོན་སོགས་ཀྱི་ཐད་ནས་བོད་སློབ་འཛིན་སྐྱོང་ཚོགས་པའི་མཐུན་འགྱུར་དང་འཛིན་སྐྱོང་བྱེད་ཀྱི་ཡོད་པ་རེད་འདུག། སློབ་གྲྭ་འདིས་ད་བར་ལས་རིགས་འདྲ་མིན་ཐོག་སྤྱི་ཚོགས་ཞབས་ཞུ་བ་ཧ་ཅང་མང་པོ་ཞིག་སྐྱེད་སྲིང་ཐུབ་པ་བྱུང་ཡོད་པ་རེད། ཐེངས་འདིར་ས་གནས་འདྲ་མིན་ནས་ཕེབས་པའི་ལས་རིགས་འདྲ་མིན་གཉེར་མཁན་སློབ་གྲྭའི་སློབ་ཕྲུག་ཟུར་པ་160་ཙམ་མཉམ་འཛོམས་ཐོག་སློབ་གྲྭའི་དགེ་ལས་ཟུར་པ་རྣམས་ལ་གཟེངས་རྟགས་སོགས་འབུལ་ལམ་ཞུས་སོང་བ་དང་། དུས་དྲན་དེ་ཡང་ཉིན་གསུམ་རིང་དགའ་སྟོན་བྱེད་རྒྱུ་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དཀར་མཛེས་ཁུལ་དུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་ལྔ་ཇེ་མང་དུ་སོང་ནས་ད་ཆ་ནད་པ་17་ལ་འཕར་ཡོད་པ་རེད། དེ་ཡང་རྒྱ་ནག་གི་གསར་ལམ་ཁག་གི་གནས་ཚུལ་ལྟར་ན། རྒྱ་ནག་གིས་དབྱེ་བའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟ་བོ་རྫོང་ཁོངས་སུ་ཏོག་དབྱིབས་ནད་འབུ་གསར་བའི་ནད་པ་ལྔ་ཐོན་ནས་ད་ཆ་རྫོང་དེའི་ཁོངས་སུ་ནད་པ་12་དང་དཀར་མཛེས་ཁུལ་དུ་ཁྱོན་ནད་པའི་གྲངས་འབོར་17་ལ་འཕར་ཡོད་པ་རེད། དེའི་ཐད་ཕྱི་ཚེས་6་ཉིན་དཀར་མཛེས་ཁུལ་བོད་རིགས་རང་སྐྱོང་ཁུལ་འཕྲོད་བསྟེན་བདེ་ཐང་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། རྟ་བོ་རྫོང་ཁོངས་ནས་གསར་དུ་ཐོན་པའི་ནད་པ་ལྔ་བོ་དེ་དག་གི་ནང་ལོ་ན་13་ནས་56་བར་ཡིན་འདུག། དེ་མིན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་གིས་ཚེས་7་ཉིན་སྤྱི་བསྒྲགས་སྤེལ་བ་ལྟར་ན། ཅོ་ནེ་རྫོང་དུ་བུད་མེད་ལོ་ན་45་ཅན་ཞིག་ལ་ཡང་ཏོག་དབྱིབས་ནད་འབུ་གསར་བ་དེ་འགོས་ཡོད་པ་ངོས་འཛིན་བྱུང་ནས། ད་ཆ་ཀན་ལྷོ་ཁུལ་དུ་ནད་པའི་གྲངས་འབོར་གསུམ་ལ་འཕར་ཡོད་པ་རེད། ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་གི་གཞུང་འབྲེལ་གསར་ལམ་ཁག་དང་གཞན་དག་གི་གསར་ལམ་ཁག་གི་གྲངས་འབོར་ར་ཞིབ་འཇུག་ཞིབ་བསྡུར་བྱས་པ་གཞིར་བཟུང་ན། ཟླ་བ་འདིའི་ཚེས་7་ཉིན་ བོད་མི་གནས་སྡོད་ཀྱི་ལྗོངས་དང་ཞིང་ཆེན་ལྔ་གི་ནང་ཏོག་དབྱིབས་ནད་འབུ་གསར་པའི་གདོད་ནད་བྱུང་བའི་གྲངས་འབོར་ནི། རྒྱ་ནག་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ཟེར་བའི་ལྷ་ས་གྲོང་ཁྱེར་ནང་ནད་པ་གཅིག་དང་། མཚོ་སྔོན་ཟི་ལིང་དུ་ནད་པ་15། མཚོ་བྱང་ཁུལ་དུ་ནད་པ་གསུམ། སི་ཁྲོན་དཀར་མཛེས་ཁུལ་དུ་ནད་པ་17། རྔ་བ་ཁུལ་དུ་ནད་པ་གཅིག་ཀན་ལྷོའམ་མདོ་ལྷོ་ཁུལ་དུ་ནད་པ་གསུམ་བཅས་བྱུང་ཡོད་པ་རེད། གཞན་རྒྱ་ནག་ཁྱོན་ཡོངས་སུ་ཕྱི་ཟླ་2་པའི་ཚེས་7་ཉིན་གྱི་ཞོགས་པའི་བར་མི་གྲངས་31000་ལྷག་ལ་ནད་ཡམས་དེ་འགོས་ཡོད་པ་ངོས་འཛིན་བྱུང་བ་དང་། དེའི་ཁྲོད་ཀྱི་ནད་པ་མི་གྲངས་600་ལྷག་འདས་གྲོངས་ཕྱིན་ཡོད་འདུག་དེ་མིན་ད་རུང་མི་གྲངས་26000་ལྷག་ལ་ནད་ཡམས་དེ་འགོས་པའི་དོགས་པ་བྱེད་བཞིན་ཡོད་པ་རེད། དེ་མིན་ཚེས་6་ཉིན་གྱི་གསར་འགྱུར་ནང་། བོད་ལྷོ་ཁའི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ནས་བརྡ་ཁྱབ་ཅིག་བཏང་བའི་ནང་། བོད་ཀྱི་ལྷོ་ཁ་ཁུལ་ནས་ཡིན་པའི་དབྱངས་ཅན་དང་ཁོང་གི་བཟའ་ཟླ་ནོར་བུ་ཚེ་རིང་གིས་ནད་ཡམས་སྔོན་འགོག་ལས་དོན་ལ་ཤུགས་རྐྱེན་ངན་པ་བཟོས་པའི་མིང་ཐོག་ནས་བརྡ་ཁྱབ་གཉིས་པ་བཏང་ཡོད་པ་ཡང་གནས་ཚུལ་ཐོན་འདུག་རྒྱ་ནག་གཙོ་བོར་གྱུར་པའི་འཛམ་གླིང་ནང་ཏོག་དབྱིབས་ནད་དུག་འགོས་ཁྱབ་ཁྱབ་གདལ་འགྲོ་བཞིན་པ་དང་མཉམ་དུ། སྔོན་འགོག་གི་ཐབས་ལམ་བསྟེན་ཚུལ་དང་། སྨན་པ་ཚོས་ཐབས་ལམ་ག་རེ་འཚོལ་སྒྲུབ་གནང་བཞིན་ཡོད་མེད་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། ཁོ་རོ་ན་བྷའི་རེ་སི་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་ཝུ་ཧན་གྲོང་ཁྱེར་ནང་ཕྱི་ལོ་2019་ཕྱི་ཟླ་12་ནང་སྨན་པ་ཞིག་གིས་ཤེས་རྟོགས་བྱུང་ཡོད། ཁོ་རོ་ན་བྷའི་རེ་སི་ཞེས་པ་ཏོག་དབྱིབས་ནད་ཡམས་དེ་ནད་རིགས་ཁྱབ་གདལ་གྱི་རྐྱེན་པས་ནད་འབུ་ཕྲ་མོ་ཞིག་ཡིན་འདུག་ལ། དེ་ཡི་བརྒྱུད་ཆམ་པ་དང་གློ་ནད། ཚ་བ་འབར་བ། དབུགས་ལེན་སྐབས་དཀའ་ངལ་འཕྲད་པ་སོགས་ཡོང་གི་ཡོད། ནད་ཡམས་དེ་ཚབས་ཆེ་རུ་ཕྱིན་སྐབས་ལུས་པོའི་དབང་པོ་རྣམས་ཀྱང་ནུས་པ་ཉམས་པ་སོགས་ཆགས་ཀྱི་ཡོད་པ་རེད་འདུག་དེ་ཡང་ཏོག་དབྱིབས་ནད་འབུ་དེ་མི་ནས་མིའི་བརྒྱུད་ཁྱབ་གདལ་འགྲོ་གི་ཡོད་པ་ར་འཕྲོད་བྱུང་ཐུབ་ཡོད་འདུག་ལ། ཨ་མི་རི་ཀ་དང་འཇར་མ་ནི་གཉིས་ནང་ནད་འབུ་དེ་མི་ནས་མིའི་བརྒྱུད་ཁྱབ་གདལ་ཕྱིན་པའི་ནད་པ་ཡང་ཐོན་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ན་ཚ་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་གིས་མི་མང་ཁྲོད་ནད་ཡམས་དེ་སྔོན་འགོག་དང་ཁྱབ་གདལ་མི་ཡོང་བའི་ཆེད་གཞི་རྩའི་ཐབས་ལམ་ཁག་ཅིག་དྲིལ་བསྒྲགས་དྲན་སྐུལ་བྱས་པའི་ནང་། ཏོག་དབྱིབས་ནད་ཡམས་ཕོག་མཁན་གྱི་མི་དེ་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་དང་། དྲི་པ་དང་གློ་སོགས་བརྒྱབ་པའི་སྐབས་ཁ་བཀབ་དགོས་པ། ལག་པ་ངེས་པར་དུ་ཡི་ཙི་བརྒྱབ་སྟེ་ཡང་ཡང་བཀྲུ་དགོས་པ། བཙོག་དྲེག་ཕོག་པའི་དངོས་པོ་དཔེར་ན་ལག་ཐོགས་ཁ་པར་སོགས་གཙང་མ་བཟོ་དགོས་པ། མིག་དང་སྣ་ཁ་སོགས་ལ་ལག་པ་འཆང་རྒྱུ་མེད་པ་དང་། གལ་སྲིད་རང་ཉིད་སོ་སོར་ཡང་ལུས་པོ་ཐང་པོ་མེད་པའི་སྐབས་མི་གཞན་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་བཅས་འཁོད་འདུག་ཡང་བོད་ཀྱི་གསོ་བ་རིག་པའི་སྒོ་ནས་ནད་ཡམས་འདིའི་སྔོན་འགོག་གི་ཐབས་ལམ་སྐོར་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་སྡོད་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཀྱིས་གསུངས་ན། ད་ལྟ་རྒྱ་ནག་ནང་ནས་ཐོན་པའི་གི་ཏོག་དབྱིབས་ནད་འབུའམ་ཀོ་རོ་ན་བྷའི་རེ་སི་གི་ནད་ཡམས་འདི་ཨ་ནི་ང་རང་ཚོ་མི་སོ་སོ་ལ་མ་འགོས་ཡས་ཀྱི་ཐབས་ལམ་སྔོན་འགོག་གི་ཆེད་དུ་ཨ་ནི་བོད་ལུགས་གསོ་བ་རིག་པའི་གི་ནང་ལ་ཡ་ག་རེ་གསུངས་ཡོད་རེད་ཅེས་ཞུས་ན། ཨ་ནི་རིམས་སྲུང་རིལ་བུ་འདི་རིལ་ནག་འདི་ཨ་ནི་མི་སོ་སོའི་སྐེ་ལ་བཏགས་གནང་བྱས་སྣ་ལ་ཡ་དྲི་མ་ཡང་སེ་ཡང་སེ་སྣོམ་པ་ཡིན་ན་འདིའི་གི་ནད་ཡམས་རིགས་མང་པོ་ཅིག་མ་ཡོང་ཡས་དང་མ་འགོས་ཡས་ལ་ཡ་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ན་ཡང་འདི་ཞལ་ལ་ཡང་མཆོད་གནང་རྒྱུ་ཡོད་མ་རེད། དེ་ནས་འདི་རིན་ཆེན་མང་ཆོག་འདི་ཨ་ནི་སྐབས་རེ་སྐབས་རེ་ད་ལྟའི་དུས་ཚོད་ལ་ཡ་མཆོད་གནང་ཐུབ་པ་ཡིན་ན་འདི་གི་གློ་ཚད་དང་གློ་ཆམ་ཨ་ནི་ཆམ་ནད་ཀྱི་རིགས་དང་ཨ་ནི་ནད་ཡམས་རིགས་མང་པོ་ཅིག་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་གནང་གི་ཡོད་རེད། དེ་ནས་སྔ་དྲོ་དུས་རྒྱུན་དུ་དེ་འདྲ་སྨན་སྒྲུབ་བདུད་རྩི་ཆོས་སྨན་འདི་དང་ཨ་ནི་མྱ་ངན་རིལ་བུ་འདི་གཉིས་གང་རུང་ཡང་སེ་ཡང་སེ་མཆོད་པ་ཡིན་ན་འདིའི་གི་ནད་ཡམས་ཀྱི་རིགས་དང་ཨ་ནི་ཆམ་པའི་གི་རིགས་དང་ལ་དེ་འདྲའི་མང་པོ་ཅིག་ད་མ་འགོས་ཡས་ཀྱི་སྔོན་འགོག་དང་ཨ་ནི་འགོས་པ་ཡིན་ན་ཡང་འདི་ལ་ཐུགས་ཕན་མང་པོ་ཅིག་གསོས་ཀྱི་རེད། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་ཁོ་རོ་ན་བྷའི་རེ་སི་ཞེས་པའི་ཏོག་དབྱིབས་ནད་ཡམས་དེ་རྒྱལ་སྤྱིའི་མི་མང་ཁྲོད་ཀྱི་ཛ་དྲག་འཕྲོད་བསྟེན་གྱི་དཀའ་ངལ་ཞིག་ལ་ངོས་འཛིན་གསལ་བསྒྲགས་གནང་ཡོད། I'm declaring a public health emergency of international concern over the global outbreak of novel coronavirus. ཀོ་རོ་ན་བྷའི་རེ་སི་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་དེ་ད་ལྟའི་ཆར་བཟོས་མེད་པ་རེད་འདུག་ཡང་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་ཧོབ་གྲོང་ཁྱེར་གྱི་རྒྱལ་ཡོངས་སྨན་ལས་བསྟི་གནས་ཁང་གི་འགན་འཛིན་དང་ནད་ཡམས་ཅན་རིགས་སྨན་ལས་ཚན་རིག་པ་སྨན་པ་རྣམ་རྒྱལ་ལྷ་དབང་ལགས་ཀྱིས་གསུངས་ན། ཕྱི་ལུགས་ཀྱི་སྨན་གཞུང་ཐོག་ནས་ད་ལྟ་དེ་ཡ་ན་ཚ་གསར་པ་དེ་ཡ་ཨ་ནི་སྔོན་འགོག་གི་སྨན་དང་ཁབ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག་ད་ཡིན་པ་ཡིན་ནའི་རྒྱ་ནག་ནང་ལ་ཡ་ཚན་རིག་པ་ཚོས་ནད་འབུ་དེ་ཡ་སློབ་སྦྱོང་བྱས། ནད་འབུ་དེ་གི་གཟུགས་པོའི་ནང་ལ་ཡ་ཨ་ནི་རྫས་དེ་ཚོ་གང་ག་ལོག་སློབ་སྦྱོང་བྱས། གལ་ཆེ་ཤོས་དེ་DNA་ཟེར་གི་རེད། འདི་གི་པགས་པ་དང་དེ་ཚོ་སློབ་སྦྱོང་བྱས་ནས་འདི་ག་འདྲས་ག་འདྲས་ཡིན་མིན་འཛམ་བུ་གླིང་ནང་ལ་ཡ་དྲིལ་བསྒྲགས་བྱས་འདུག་ད་དེ་ཡག་པོ་ཞེ་པོ་བྱུང་བསྡད་ར་བསམ་གི་འདུག་ག་རེ་ཞུས་པ་ན་འཛམ་བུ་གླིང་ནང་ལ་ཡ་ཚན་རིག་པ་མང་པོས་ད་ནད་འབུ་འདི་གི་གཟུགས་པོའི་གི་ཆ་རྐྱེན་དང་དེ་ཚོ་གང་ག་ཧ་གོ་དུས་ཁོང་ཚོ་སྨན་བཟོ་ཡ་ལ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ན་སྨན་གསར་པ་དེ་འདྲ་བཟོ་ཡ་ལ་ལོ་མང་པོ་ཞེ་པོ་འགོར་བསྡད་ཡོད། ད་དེང་སང་ཆ་ནས་ཚན་རིག་ཡར་རྒྱས་ཕྱིན་བྱས་སྨན་གཞུང་ཡར་རྒྱས་ཕྱིན་བྱས་གང་ལྟར་བཟོ་ཡ་དེ་མགྱོགས་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཨ་རིའི་ནང་གི་ཚན་རིག་དང་ཨོ་སི་ཀྲི་ལི་ཡའི་ནང་གི་ཚན་རིག་འགའ་ཤས་ཀྱིས་སྨན་དེ་བཟོ་ཡ་ཐབས་ཤེས་བྱས། ཨ་ནི་བདུན་ཕྲག་འགའ་ཤས་ནང་ལ་སྔོན་འགོག་སྨན་དེ་བཟོས་ཐུབ་ཀྱི་ཡོད་ཁོང་ཚོས་འདུག་སེ་དྲིལ་བསྒྲགས་གནང་འདུག། ཏོག་དབྱིབས་ནད་ཡམས་དེ་ཡིས་མིའི་སྲོག་ལ་ཉེན་ཚབས་ཆེ་ལོས་ཡོད་པ་དེ་ད་ལྟའི་ཆར་ཚོད་དཔག་བྱེད་ཁག་པོ་ཡོད་ཀྱང་། དེ་སྔ་ཕྱི་ལོ་2003ལོར་རྒྱ་ནག་ནང་སཱར་ཞེས་པའི་ནད་ཡམས་དེ་ལས་གང་འཚམ་ཉེན་ཚབས་ཉུང་བ་ཡོད་པ་འཕྲོད་བསྟེན་ཉམས་ཞིབ་པ་ཚོས་བརྗོད་བཞིན་འདུག། འོན་ཀྱང་ཁོ་རོ་ན་བྷའི་རས་ཞེས་པའི་ནད་འབུ་དེ་ཁྱབ་ལས་སླ་པོ་ཡོད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྐུ་ཞབས་ཨེ་རི་ཧྥུ་ཝར་ན་ལི་མཆོག་ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་འཐུས་མི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོར་བསྐྱར་དུ་འདེམས་ཐོན་གནང་འདུག། ཟླ་བ་འདིའི་ཚེས་5ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊོ་ཝ་རུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་དབུས་གྲོས་ཚོགས་ཀྱི་འཐུས་མི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་མི་དང་ལྷན་དུ་ཚོགས་འདུ་འཚོགས་ནས། མ་འོངས་པའི་ལོ་5འི་ནང་ཁེ་ན་ཌའི་དབུས་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་ཐོག་རྒྱུན་ལས་གསར་འདེམས་གནང་བ་བཞིན། སྦེ་ཊལ་དང་ཧའེ་སྦལ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེ་རི་ཧྥུ་ཝར་ན་ལི་མཆོག་ཚོགས་གཙོར་བསྐྱར་དུ་འདེམས་ཐོན་བྱུང་བའི་སྐོར། ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་ངོ་སྤྲོད་གནང་ཡོད། དེ་མིན་དབུས་གྲོས་ཚོགས་དང་ས་གནས་སུ་བོད་དོན་ཐོག་རྒྱུན་དུ་རྒྱབ་སྐྱོར་གནང་མཁན་སྐུ་ཞབས་གྷར་ནེ་ཐི་དང་སྐུ་ཞབས་ཇེ་མེ་སི་མེ་ནོ་ལི་སོགས་ནས་མུ་མཐུད་དུ་རྒྱུན་ལས་གནང་བཞིན་པ་རེད། བཞུགས་སྒར་རྡ་རམ་ས་ལར་འཛམ་གླིང་འབྲས་ནད་ཉིན་མོ་སྲུང་བརྩི་ཞུས་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་རིང་ཡང་ཉིན་མོ་དེ་སྲུང་བརྩི་ག་རེ་བྱས་ནས་བྱེད་དགོས་ཞུས་པ་ན་ཡང་། ད་འབྲས་ནད་ན་བྱས་ནས་ཡང་འདས་གྲོངས་ཕྱིན་པའི་ནད་པ་དེ་ཚོ་ལ་ཡང་ང་ཚོ་རྒྱབ་སྐྱོར་མཚོན་དོན་གཅིག། གཉིས་དོན་ནི་ཡང་ད་ལྟ་འབྲས་ནད་ན་བྱས་ནས་ད་ལྟ་སྨན་བཅོས་བྱེད་བཞིན་པའི་ཡང་ནད་པ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གས་ལ་ཡང་ཁོ་རང་ཚོ་ལ་ཡང་སེམས་ཤུགས་འཕར་མ་ཅིག་ཡང་སྤར་ཡ་གི་རེ་བ་གཅིག་བྱས། དེ་བཟུང་དུ་ཡང་ད་ནད་པ་མི་མང་སྤྱི་ཡོངས་ལ་ཡང་ཀེན་སར་སྔོན་འགོག་ཆེད་དུ་ཡང་ལས་གཞི་ཞིག་བརྩམ་གྱི་ཡོད་རེད། དེ་ཉིན་མོ་དེ་སྲུང་བརྩི་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། ད་ཀེན་སར་འདི་གཉིས་དོན་ཧ་གོ་བ་ན་རིམ་པ་དང་པོ་དང་གཉིས་པ་ཧ་གོ་བ་ན་སྨན་བཅོས་བྱེད་ཐུབ་ཡ་ཅིག་ཆགས་དུས། དེ་བྱེད་བྱས་ནས་ཡང་དམིགས་བསལ་གྱི་ཡང་ད་དོ་སྣང་བྱེད་བྱས་ནས་ཡང་འདུག་སེ་སྔོན་འགོག་ལས་གཞི་བརྩམ་གྱི་ཡོད་ཞེས་ཞུ་ཡ་ཡིན། སྤྱིར་བོད་པའི་སྤྱི་ཚོགས་ནང་ཕོ་བའི་འབྲས་ནད་དེ་དཀའ་ངལ་གྱི་ཁུར་ཆེན་པོ་ཞིག་ཡིན་པ་དང་། རྒྱུན་དུ་ཕག་ཤ་དང་རྐང་ཤ་རློན་པ་སོགས་དམར་ཟས་ལ་རོལ་བ་ནི་འབྲས་ནད་ཀྱི་འབྱུང་ཁུངས་གཙོ་བོ་ཡིན་པ་ར་འཕྲོད་བྱུང་ཡོད་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ཡང་འབྲས་ནད་ཀྱི་དབང་གིས་མི་འདས་གྲོངས་སུ་ཕྱིན་པ་མང་ཤོས་ཡིན་པ། 2009ལོ་ཡི་བོད་མིའི་སྒྲིག་འཛུགས་ཀྱིས་སྙན་ཐོ་འདོན་སྤེལ་གནང་བའི་ནང་འཁོད་འདུག། ཐེངས་འདིའི་འབྲས་ནད་སྔོན་འགོག་དང་བཅོས་ཐབས་སོགས་ཀྱི་གོ་རྟོགས་ལས་འགུལ་འདི་བཞིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དབུ་འབྱེད་གནང་ཞིང་། སྐབས་དེར་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་རིགས་ཀྱི་མི་འབོར་ཆ་ནས་འབྲས་ནད་ནད་པ་མང་ཤོས་ཡོང་གི་ཡོད་པས། ཚང་མས་འབྲས་ནད་ཡོད་མེད་ངེས་པར་དུ་བརྟག་དཔྱད་བྱེད་རོགས་ཞེས་འབོད་སྐུལ་འདི་ལྟར་ཞུས་གནང་སོང་། འབྲས་ནད་འདི་ད་ང་ཚོའི་སྤྱི་ཚོགས་ནང་ལ་དེང་སང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྔོན་འགོག་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་འདི། ཨ་ནི་ལོ་གཅིག་ལ་བྱུང་ན་ཟླ་བ་དྲུག་དྲུག་ནས་བརྟག་དཔྱད། མེད་ན་ལོ་གཅིག་ལ་ཡ་གཟུགས་པོ་གང་ཚད་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཞེས་ཅན་ཞུ་ཡ་ཡིན། ཡང་སྐབས་དེར་བཞུགས་སྒར་ཁུལ་དུ་སྤྲོ་འཆམ་དུ་ཡོང་བའི་ཧི་མ་ཅལ་མངའ་སྡེ་ཡི་ཅམ་པ་རྫོང་ནས་ཡིན་པའི་རྒྱ་གར་བ་ཧ་ནུད་བོལ་ལགས་ཀྱིས། It's the initiative taken by the Tibetan community for the wellness of all beings and, you know, to bring about awareness. འདི་ནི་བོད་རིགས་རྣམས་ཀྱིས་དང་དུ་བླངས་ཏེ་འགྲོ་བ་མི་ཡོངས་ཀྱི་བདེ་སྡུག་གི་ཆེད་དུ་ལས་འགུལ་སྤེལ་བ་ཞིག་ཡིན་ཞིང་། ང་རང་ཡང་ལས་འགུལ་འདིའི་བརྒྱུད་ནས་སེམས་འགུལ་ཆེན་པོ་ཐེབས་སོང་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། ཕྱི་ལོ་2018ལོ་ཁོ་ནར་མི་གྲངས་ས་ཡ་9.6འབྲས་ནད་ཀྱིས་རྐྱེན་པས་འདས་གྲོངས་སུ་ཕྱིན་འདུག་ཅིང་། འཛམ་གླིང་སྟེང་གི་མི་དྲུག་གི་ནང་ནས་གཅིག་འབྲས་ནད་ཀྱི་དབང་གིས་འདས་གྲོངས་སུ་འགྱུར་བཞིན་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཐའེ་ཝན་གྱི་བདམས་ཐོན་སྲིད་འཛིན་གཞོན་པ་སྐུ་ཞབས་ཝེ་ལེམ་ལའེ་དང་ཐུག་འཕྲད་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་བདམས་ཐོན་སྲིད་འཛིན་གཞོན་པ་སྐུ་ཞབས་ཝེ་ལེམ་ལའེ་མཆོག་ཨ་རིའི་རྒྱལ་ཡོངས་ཕྱོགས་ཀྱི་གསོལ་ཚིགས་སྨོན་ལམ་འདུ་འཛོམས་ཐོག་མཉམ་ཞུགས་ཆེད། ཟླ་བ་འདིའི་ཚེས་3ཉིན་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གནང་ཡོད་པ་ལྟར། ཚེས་4ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཁོང་དང་ཐུག་འཕྲད་ཀྱིས་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཞེས་པའི་དབྱིན་ཡིག་གི་དཔེ་དེབ་ཅིག་བཅས་ཐའེ་ཝན་གྱི་བདམས་ཐོན་སྲིད་འཛིན་གཞོན་པ་མཆོག་ལ་འབུལ་སྐབས། ཁོང་གིས་དེབ་དེར་གཟིགས་རྗེས་ཐའེ་ཝན་ཡང་རྒྱ་ནག་གི་ཆ་ཤས་ནམ་ཡང་ཆགས་མྱོང་མེད་ཅེས་གསུངས་ཡོད་པ། ཚེས་6ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཟླ་བ་འདིའི་ཚེས་4ནས་6བར་ཁེ་ན་ཌའི་ནང་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པར་བརྟེན། དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྐུ་ཚབ་དོན་གཅོད་མཆོག་གི་ཚབ་བྱས་ནས་ཐའེ་ཝན་གྱི་བདམས་ཐོན་སྲིད་འཛིན་གཞོན་པ་སྐུ་ཞབས་ཝེ་ལེམ་ལའེ་དང་ཐུག་འཕྲད་གནང་བ་ཞིག་རེད། ཉེན་རྟོག་པའི་ལས་འགན་ནི་མང་ཚོགས་ཀྱི་བདེ་འཇགས་སྲུང་བའི་ཞོར་ལ། རང་ཉིད་སྒེར་གྱི་ཚེ་སྲོག་ལ་ཉེན་ཁ་ཡོད་པའི་ལས་རིགས་ཤིག་ཡིན་ཞིང་། ཕྱི་རྒྱལ་ཡར་ཐོན་ལུང་པར་ཉེན་རྟོག་པའི་ལས་རིགས་ལ་ཞུགས་མཁན་བོད་མི་ཆེས་ཉུང་ཤོས་ཡིན་ལ། ཁ་ལི་ཧྥོ་ནི་ཡ་ཁུལ་བོད་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཉེན་རྟོག་པའི་ལས་རིགས་སུ་ཞུགས་ཏེ་ལོ་13་ལྷག་སོང་བའི་རིང་། ཁྲིམས་ལུགས་སྲུང་སྐྱོབ་ཀྱི་ཉིན་རེའི་བྱ་གཞག་རྣམས་བོད་མིའི་ངོ་བོ་མཚོན་པའི་ཐོག་ནས་སྒྲུབ་ཐབས་གནང་བཞིན་ཡོད་པ་རེད། འདིའི་སྐོར་གྱི་དམིགས་བསལ་ཆེད་སྒྲིག་བྱས་པའི་ལས་རིམ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1960་རེ་གྲངས་ནང་སུད་སི་དང་། 1970་གྲངས་ནང་ཁེ་ན་ཌ་སོགས་སུ་བོད་མི་ཉུང་ཤས་གནས་སྤོ་བྱས་ཤིང་། 1991་ལོ་ནས་བཟུང་བོད་མི་1000་ཨ་རིར་གཞིས་ཆགས་སུ་བཞེས་པའི་རྗེས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཡར་ཐོན་ཡུལ་ལུང་གཞན་དུ་འཕོ་བའི་ལམ་ལུགས་རྒྱ་ཁྱབ་ཆེན་པོར་གྱུར་ཡོད་པ་རེད། ཨ་མི་རི་ཀའི་ནང་བོད་མི་1000་ཐམ་པའི་རྗེས་ནང་མི་ཟླ་སྒྲིལ་གོང་1999་ལོར་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སློབ་མཐར་སོན་པའི་བསྟན་འཛིན་རྡོ་རྗེ་ལགས་ཨ་རིར་འབྱོར་ནས་ཁོང་གིས་རེ་ཞིག་ཀམ་པུ་ཊར་གྱི་ཐོག་འཚོ་རྟེན་ཕྱག་ལས་གནང་རྒྱུའི་འདུན་པ་བཅངས་ཡང་། འཛམ་གླིང་དཔལ་འབྱོར་ཚོང་དོན་གྱི་འཕར་འབུབ་ཆེ་བའི་དབང་གིས་ཨ་མི་རི་ཀའི་ནང་དུ་ཁོང་གི་དགའ་མོས་ཆེ་བའི་ལས་རིགས་གཉིས་པ་སྟེ། དྲག་པོའི་དམག་དང་ཉེན་རྟོག་སྐོར་སྲུང་གི་ལས་རིགས་ལ་ཞུགས་ཏེ། དྲག་ལས་སྦྱོང་བརྡར་དང་ཡིག་རྒྱུགས་ལེགས་པར་གྲུབ་པའི་རྗེས། ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ནང་རྫོང་ཁག་56་ཡོད་པའི་ཁོངས་ནས་སོ་ལ་ནོ་ཀའུན་ཊི་ཤེ་རིབ་ཞེས་པའི་རྫོང་དེའི་ཉེན་རྟོག་པའི་ཕྱག་ལས་གནང་སྟེ། ད་ཆ་ལོ་ངོ་13་ལྷག་སོང་ཡོད་པ་རེད། ཁོང་གི་ལས་འགན་གཙོ་བོ་ནི། ས་གནས་ཀྱི་ཁྱབ་ཁོངས་སུ་སྐོར་སྲུང་བྱ་རྒྱུ་དང་ཁྲིམས་ཁང་གི་སྲུང་བྱ་གནང་རྒྱུ་བཅས་ཡིན་ཞིང་། ཕྱག་ལས་འདི་གདམ་དགོས་པའི་རྒྱུ་མཚན་གསུམ་ངོ་སྤྲོད་གནང་བའི་ནང་ནས། ཁོང་རང་ཉིད་སྒེར་ལ་མ་འོངས་ཕུགས་ཀྱི་ཁེ་ཕན་དང་། གཞན་དོན་གྱི་ཆ་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ། མདོར་ན་རང་གཞན་གཉིས་སྨན་གྱི་འཚོ་རྟེན་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། ལས་ཀ་འདི་སྤྱི་ཚོགས་ཀྱི་ཞབས་ཕྱི། Public Service གི་ལས་ཀ་ཅིག་རེད་ཤག། འདིའི་ཐོག་ནས་ལས་འགན་གཙོ་བོ་འདི་མི་མང་གི་ཞི་བདེ་དང་མི་མང་གི་སྲུང་སྐྱོབ། འདིའི་ཐོག་ནས་གཞན་ཕན་སྒྲུབ་པའི་གི་ལས་ཀ་ཅིག་ཆགས་ཀྱི་འདུག། ཨ་མི་རི་ཀའི་རྒྱལ་ཡོངས་ཁྲིམས་ལུགས་སྲུང་སྐྱོབ་དྲན་རྟེན་ཐེབས་རྩའི་གྲངས་ཐོ་གཞིར་བཟུང་བྱས་ན། ཨ་མི་རི་ཀའི་ནང་དུ་ཉེན་རྟོག་པ་ས་ཡ་1་ཙམ་ཡོད་ཅིང་། 1786་ལོ་ནས་བཟུང་འདས་པའི་ལོ་ངོ་200་ལྷག་གི་རིང་། ཉེན་རྟོག་སྐོར་སྲུང་བ་21900་ཙམ་ལས་འགན་འཁྱེར་བའི་སྐབས་རྐྱེན་འདས་སུ་སོང་ཞིང་། ལས་རིགས་འདི་ནི་རང་གི་ཚེ་སྲོག་ཤོར་ཉེན་ཆེ་བའི་གྲས་སུ་བརྩི་བཞིན་ཡོད་པ་བརྗོད་མི་དགོས་ན་ཡང་། བསྟན་འཛིན་རྡོ་རྗེ་ལགས་ཁོང་རང་བོད་མི་ཞིག་ཡིན་པའི་ཆ་ནས། ཕ་མེས་ནས་བྱམས་པ་དང་བརྩེ་བའི་གོམས་འདྲིས་ཆེན་པོ་ཡོད་པས། སྤྱིར་ཉེན་རྟོག་པའི་ལས་འགན་དང་བོད་མིའི་གོམས་སྲོལ་དབར་ལ་འགལ་བ་ཕྲན་བུ་ཡོད་པས། འདིར་གདོང་ལེན་བྱེད་སྟངས་ནི་དོ་སྣང་བྱེད་གཞི་ཞིག་ཏུ་ཆགས་ཡོད་པ་རེད། སྐབས་དང་དུས་ལ་བལྟས་ནས་གལ་སྲིད་ངེད་ཀྱིས་མི་གཅིག་གི་སྲུང་སྐྱོབ་ཡང་མི་མང་པོ་གཅིག་གི་སྲུང་སྐྱོབ་ཆེད་དུ་མི་གཅིག་ལ་མེ་མདའ་གཞུ་མཁན་ན། ནག་ཉེས་གཅིག་ལ་ནག་ཉེས་པ་གཅིག་ལ་མེ་མདའ་གཞུ་མཁན་ན། འདི་ངས་ཐེ་ཚོམ་མེད་པ་ཞུ་གི་རེད། གང་ཡིན་ཟེར་ན་འདི་ཁྲིམས་ཐོག་དབང་དང་མཉམ་དུ་ད་ལྟ་བར་དུ་སྦྱོང་བརྡར་བྱེད་བཞག་རྒྱུ་དང་། མི་གཞན་པ་གཅིག་གི་སྲོག་སྐྱབས་པའི་ཆེད་དུ་ཞུས་ན། འདི་ངས་ཐེ་ཚོམ་མེད་པ་བྱེད་ས་རེད། ཉེན་རྟོག་པའི་ལས་ཀ་འདིར་དྲག་ལས་གཅིག་པུའི་ངོ་བོ་མ་ཡིན་པར། སྤྱི་ཚོགས་ཀྱི་ཁྲོད་དུ་ཉམ་ཐག་གཉོམ་ཆུང་རིགས་ལ་ཞབས་འདེགས་སྒྲུབ་རྒྱུའི་གོ་སྐབས་ཡང་ཡོད་པ་རེད། ལས་ཀའི་དབང་གིས་ཉམ་ཐག་ཧོམ་ལེས་དང་ནག་ཉེས་པ་ཁྲི་མི་ནལ་སི་དང་ནི་ཉལ་ཐར་གཏོང་མཁན་ཌ་རག་ཨེ་བྷིའུ་སི་དེ་འདྲ་ཐུག་དུས་ག་ལ་གཏན་དུ་བྱམས་དང་སྙིང་རྗེའི་སྒོ་ནས་ལས་ཀ་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། འདི་གོང་ས་མཆོག་བཀའ་དྲིན་དང་གོང་ས་མཆོག་གིས་བཀའ་སློབ་གནང་བ་ནང་བཞིན་བྱམས་དང་སྙིང་རྗེ་གི་དབང་ནས་དེ་འདྲ་བྱེད་ཡས་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། I've always found him to be a reliable partner. We developed a good friendship over the years. ཁོང་རྟག་ཏུ་མི་བརྟན་པོ་ཞིག་ལ་བརྩི་གི་ཡོད། ལོ་མང་འབྲེལ་བ་བྱུང་བའི་རིང་རྐྱེན་འདས་སོང་བའི་ནང་མི་ཚོར་བྱམས་དང་བརྩེ་བའི་རང་བཞིན་གྱི་ཐོག་ནས་ལྟ་སྤྱོད་འཛིན་གྱི་འདུག་པས། ཁོང་དང་འབྲེལ་བ་འདི་ངའི་ངོས་ནས་རྩ་ཆེར་འཛིན་གྱི་ཡོད་ཅེས་ཁོང་གི་ལས་རོགས་སར་ཇན་ཀོ་རི་མེག་ལིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། མི་གང་ཞིག་ཉེན་རྟོག་པའི་ལས་རིགས་ལ་ཞུགས་ཆེད་འབྲི་རྒྱུགས་དང་ལུས་རྩལ་གྱི་སྦྱོང་བརྡར་སོགས་དམག་མིའི་སློབ་གྲྭ་ཁག་དང་གཅིག་གྱུར་གྱི་དྲག་རྩལ་སྦྱོང་དགོས་ཀྱི་ཡོད་པ་དང་། ཉེན་རྟོག་པའི་ལས་ཁུར་དུ་མ་ཞུགས་གོང་སྨན་ཁང་ནས་སེམས་ཁམས་བརྟན་པོ་ཡོད་པ་ར་སྤྲོད་དགོས་ཤིང་། ཁྲིམས་འགལ་ཉེས་ཅན་པ་མིན་པ་དང་། དེ་བཞིན་ཉེས་རྟགས་སོགས་ལ་སྤྱོད་མྱོང་མཁན་མིན་པ། ལོ་རྒྱུས་ཀྱི་ཆ་ནས་གཙང་མ་ཞིག་དགོས་ཀྱི་ཡོད་པ་རེད། ཁོང་རང་བྱང་ཀ་ལི་ཧྥོར་ནི་ཡ་ཁུལ་དུ་བཞུགས་ཡོད་སྟབས། རེས་གཟའ་ཉི་མའི་གཟའ་མཇུག་འཆར་ཅན་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་རྣམ་དཔྱོད་སྐྱེད་ཚལ་གཟའ་མཇུག་སློབ་གྲྭར་བྱིས་པའི་ཉེན་སྐྱོབ་དང་བླངས་ཞབས་ཞུ་སྒྲུབ་བཞིན་ཡོད་པ་རེད། གཏན་དུ་གོང་ས་མཆོག་ཨ་མ་རྗེ་བཙུན་པད་མ་ལགས། བོད་ཕྲུག་ཁྱིམ་སྡེ། བོད་གཞུང་དང་བོད་མི་སྒྲིག་འཛུགས་ནི་ང་རང་ཕ་མ་དེ་ཚོ་ཚང་མ་གི་བཀའ་དྲིན་འདི་སེམས་ལ་ཉར་ནས་བསྡད་ཡོད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་དང་གནས་ཚུལ་མཁོ་སྒྲུབ་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ངའི་སྨོན་ལམ་ཡོད། བོད་རྒྱལ་ལོ། རྒྱ་ནག་གི་ཝུ་ཧན་གློ་ནད་དེའི་གནས་ཚུལ་ཐོག་མར་མི་མང་ལ་བརྗོད་མཁན་སྨན་པ་ལི་ཝུན་ལིའང་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་འདུག། ཚེས་6་ཉིན། རྒྱ་ནག་ཝུ་ཧན་གྱི་གློ་ནད་ཀྱི་གནས་སྟངས་ཆེས་ཐོག་མར་མི་མང་ལ་བརྗོད་མཁན་སྨན་པ་ལི་ཝུན་ལིའང་རང་ཉིད་ལ་ཡང་ཏོག་དབྱིབས་ནད་པའི་གློ་ཚད་བྱུང་ནས་གྲོངས་ཡོད་པ་དང་། གནས་ཚུལ་དེ་རྒྱ་ནག་གཞུང་འབྲེལ་གྱི་མི་མང་ཉིན་རེའི་ཚགས་པར་དང་གོ་ལའི་དུས་བབ་སོགས་སུ་བཀོད་པ་སྦི་སྦི་སི་གསར་ཁང་ནས་ལུང་འདྲེན་བྱས་ཡོད་པ་དང་། སྨན་པ་ལི་ཝུན་ལིའང་ནི་ལོ་ན་34་ཡིན་ཞིང་ཤིན་ཏུ་ཆུང་མ་དང་བྱིས་པ་ལོ་5་ཅན་ཞིག་ཡོད་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་གཞུང་འབྲེལ་གྱི་ཊི་ཝི་ཊར་ཐོག་དེ་མ་ཐག་ནས་གནས་ཚུལ་དེ་བཀོད་དེ་མྱ་ངན་ཞུས་པ་དང་། ཁོང་གིས་ཐེངས་འདིའི་རིམས་ནད་ཁྲོད་ལས་དོན་མཐའ་དག་ལ་ཐུགས་རྗེ་ཆེ་ཞུས་འདུག། ལི་ཝུན་ལིའང་ནི་རྒྱ་ནག་ཝུ་ཧན་གྲོང་ཁྱེར་སྤྱི་སྙིང་སྨན་ཁང་གི་མིག་གི་སྨན་པ་ཞིག་ཡིན་ཞིང་། ཕྱི་ལོ་2019་ལོའི་ཕྱི་ཟླ་12་པའི་ཚེས་30་ཉིན་ཕྱི་ལ་ནད་ཡམས་འགོག་སྲུང་ཐད་དོ་སྣང་བྱེད་དགོས་པའི་དྲན་སྐུལ་གནང་མཁན་དེ་ཡིན་པས། རིམས་ནད་དེའི་སྐོར་མི་མང་ལ་དྲན་སྐུལ་གནང་མཁན་མི་སྣ་ཐོག་མའི་གྲས་ཡིན་ཞིང་། དེའི་རྗེས་ཉེན་རྟོག་པས་དྲ་གནས་སྟེང་གནས་ཚུལ་ཁུངས་ལྡན་མིན་པ་བསྒྲགས་ཚུལ་གྱིས་ཉེན་བརྡ་དང་སྐྱོན་བརྗོད་བྱས་ནས་འབོད་འགུག་མི་སྣ་བརྒྱད་ཡོད་ལ། ཁ་ཏའི་སློབ་གསོའི་ཡི་གེ་ཐོག་མར་མིང་རྟགས་བཀོད་དུ་བཅུག་པའི་གྲས་ཀྱི་གཅིག་ཡང་རེད། དེའི་རྗེས་ནས་སྨན་པ་རང་ཉིད་ལ་ཡང་འགོས་ནད་དེ་བྱུང་ནས་སྨན་ཁང་དུ་བསྡད་དེ་སྨན་བཅོས་བྱས་ཀྱང་མ་ཕན་པར་འདས་གྲོངས་སུ་གྱུར་བ་རེད། དེ་མིན་ཚེས་7་ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱིས་ཁ་པར་བརྒྱུད་ནས་ཝུ་ཧན་གྱི་གློ་ནད་དང་ཚོང་འབྲེལ་གྱི་སྐོར་གྲོས་མོལ་གནང་ཡོད་པ་དང་། ཝུ་ཧན་དུ་རིམས་ནད་བྱུང་བའི་གནས་ཚུལ་ཐོག་མར་བསྒྲགས་མཁན་སྨན་པ་ལི་ཝུན་ལིའང་གྲོངས་རྗེས། མི་མང་བོས་དྲ་ལམ་ནས་ཁོང་ལ་རྗེས་དྲན་དང་མྱ་ངན་ཞུས་ཡོད་ཀྱང་། ཚེས་7་ཉིན་གྱི་ཞོགས་པ་ནས་ལི་ཝུན་ལིའང་གི་མིང་རྒྱ་ནག་གི་འཚོལ་བཤེར་མ་ལག་ཏུ་མེད་པ་ཆགས་པའི་གནས་ཚུལ་ཡང་མཐོང་རྒྱུ་འདུག། རྒྱ་གར་རྒྱལ་ས་ལྡི་ལི་རུ་ཡོད་པའི་ཁབ་གཙག་རི་མོ་སྒྱུ་རྩལ་པ་བསྟན་འཛིན་ཚེ་བརྟན་ལགས་རྒྱ་གར་ནང་ཁབ་གཙག་སྒྱུ་རྩལ་གྲགས་ཅན་གྲས་སུ་ཚུད་ཡོད་པའི་སྐོར། འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གཟིགས་རོགས་གནང་། आराम से हो जाएगा। इस पे टाइम कम लगेगा। བསྟན་འཛིན་ཚེ་བརྟན་ལགས་ལ་ཉེ་ཆར་རྒྱ་གར་གྱི་གྲོང་ཁྱེར་གོ་ཝའི་ནང་ཚུགས་པའི་རྒྱལ་སྤྱིའི་ཁབ་གཙག་རི་མོའི་དུས་སྟོན་གྱི་ནང་ཟུར་དཔང་གནང་རྒྱུའི་གོ་སྐབས་ཐོབ་ནས་ལྡི་ལིར་འབྱོར་མ་ཐག་རེད་འདུག། ཁོང་གིས་དེ་སྔོན་ཡང་རྒྱ་གར་གྱི་ཁབ་གཙག་རི་མོའི་འགྲན་བསྡུར་གྱི་ནང་ཟུར་དཔང་གནང་མྱོང་ཡོད་ཅིང་། བོད་པའི་གཞོན་སྐྱེས་ཤིག་ལ་རྒྱལ་སྤྱིའི་སྡིངས་ཆ་འདི་འདྲའི་གི་ཐོག་ལ་ཆེ་མཐོང་ཐོབ་པ་དེར་དགའ་སྤོབས་ཆེན་པོ་གནང་གི་འདུག། ད་ལྟ་བར་དུ་འཛམ་བུ་གླིང་ཡོངས་ནང་བོད་པ་International Tattoo Convention Level ནང་ལོགས་ལ་Judging Panel བྱེད་མཁན་བོད་པ་ཡོད་མ་རེད། ད་ལྟ་བར་བྱུང་ཡོད་མ་རེད། ཡིན་ནའི་ང་དེ་ང་དང་པོ་ཡིན་ན་ང་འདི་གི་ཨེ་འདྲ་འདི་ག་ཡིན་མེད། ཡིན་ནའི་དེ་འདྲ་བོད་པ་རྒྱ་གར་གྱི་དང་དབྱིན་ཇི་བར་ལ་དེ་འདྲ་བར་ལ་མ་ཐོན་བྱས་Judging Panel ལ་བཞག་པ་དེ་ང་དཔེ་སྤོབས་པ་ཡོད། ག་ཅི་ན་ང་རང་གི་གཅིག་དེ་བསྟན་འཛིན་བྱས། གཉིས་པ་དེ་བོད་པ་བྱས། ཁོང་ནི་ཆུང་དུས་ནས་པ་ཏི་ལི་གུར་བོད་ཁྱིམ་སློབ་གྲྭའི་སྐབས་ལ་རི་མོའི་སྒྱུ་རྩལ་གྱི་ཐོག་ལ་བྱ་དགའ་མང་པོ་ཐོབ་མྱོང་མཁན་ཞིག་ཡིན་ཞིང་། མཐོ་སློབ་ཀྱི་རྗེས་ལ་ཁབ་གཙག་རི་མོའི་ཐོག་ལ་དོ་དབྱིངས་སླེབས་པ་ཞིག་རེད་འདུག། ང་རང་ལ་2005་གི་དུས་ཚོད་དེ་བ་ཅིག་ལ་ཊེ་ཊུ་ག་ཅིག་ང་ལ་ཏིས་ཅིག་ཀི་རེ་ཛི་སླེབས་སོང་། འདི་རི་མོ་ཡག་པོ་ཡོད་ར། འདི་དེ་ནས་ངས་ཤུགས་རྒྱག་ག་ཕྱིན་པ། ལམ་ཁ་དཔེ་གསལ་པོ་ཆགས་སོང་ང་རང་། ཚང་མ་ལས་ཀ་ཊེ་ཊུ་སྦྱང་ཡ་དང་འདི་ག་རེ་སྐྲ་བྱེད་ཡ་དང་ཚང་མ་ལས་ཀ་མཚམས་བཞག། ཊེ་ཊུ་རང་དོ་སྣང་སྤྲད་ཡིན་པ། ཁོང་ལ་རྒྱལ་ས་ལྡི་ལིའི་ཡོངས་གྲགས་ཆེ་བའི་ས་གནས་ས་ཀེད་ཀྱི་ནང་ལ་ཁབ་གཙག་རི་མོ་ཁང་ཞིག་ཡོད་ཅིང་། ད་བར་ཆེད་ལས་འདིའི་ནང་ཞུགས་ནས་ལོ་14་ཙམ་འགྲོ་གི་ཡོད་པ། དུས་ཡུན་འདིའི་རིང་ལ་རི་མོ་གོང་ཆེ་ཤོས་དེ་ཧིན་སྒོར་100035་ཡིན་པ་དང་། ཡང་དགའ་ཤོས་དེ་གོང་ས་མཆོག་གི་ཞལ་རས་ཤིག་བྲིས་ཐུབ་ཡོད་པ་དེ་རེད་འདུག། དེའི་གྲོགས་མོ་དེ་གི་དོན་དག་ག་ལབ་ན། མ་འོངས་པ་མཇལ་ཡོང་ས་དེ་ག་རང་ལ་ས་ཆ་དེ་ལ། འདི་གི་ང་རང་གི་ཅིག་བསམ་བློ་དང་སེམས་པའི་སྐད་ཆ་དེ་ང་རང་གི་ནི་དེ་མི་གི་གཟུགས་པོ་ག་ལ་བབས་ཡིན་པ། ད་དེ་ལ་འོ་དེ་ལ་ང་དེ་དུས་ཚོད་ཏིས་ཅིག་འགོར་སོང་། ཁ་རེ་ཅིག་པགས་པ་ག་བྲིས་དུས་ཙམ་པ་བད་ལོགས་ཀ་འདུག་ཨ། དེ་འདྲས་ང་བྲིས་དུས་ཙམ་པ་ང་ཏིས་ཅིག་དུས་ཚོད་འགོར་སོང་ཨ། ཡིན་ནའི་བྲིས་དུས་ཡིན་ནའི་སེམས་པ་སྐྱིད་པོ་ཅིག་ཡོད་ཨ། གོང་ས་ད་ངས་པོ་ཏ་ལ་བྲིས་འདུག་ཨ། ད་པོ་ཏ་ལ་བྲིས་ཚར་ཤུལ་ལ་གོང་ས་མཆོག་ཞལ་རས་རེད་ཟེར་ད་ཅིག་ཡོད་ར། སེམས་པ་སྐྱིད་པོ་རེད་ཟེར་དེ་བྲིས་དུས་ཙམ་པ། སྤྱིར་འཛམ་གླིང་གི་ནང་ཁབ་གཙག་རི་མོ་ལ་དགའ་མོས་བྱེད་མཁན་མང་པོ་ཡོད་པ་དང་མཉམ་དུ་སྤྱི་ཚོགས་མང་ཆེ་བའི་ནང་དེ་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་ཡང་མང་པོ་ཡོད་པ་རེད་འདུག། བསྟན་འཛིན་ཚེ་བརྟན་ལགས་ཀྱིས་འདིའི་ཐོག་ལ་སོ་སོའི་དགོངས་ཚུལ་འདི་གསུང་གི་འདུག། ང་རང་ཚོ་བོད་པ་རང་གི་སོ་སའི་ཊི་ནང་ལོགས་བརྩིས་པ་གཅིག་པུ་མ་རེད། རྒྱ་གར་ནང་ལ་བི་གཅིག་པ་གཅིག་རྐྱང་རེད། དབྱིན་ཇི་ནང་ལ་ཡང་བི་འདུག། ཚང་མ་བསམ་བློ་སྐྱེ་སྟངས་མི་འདུག། གང་ཟག་ནི་གང་ཟག་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ཨ། སྣང་བ་འགྲོ་མི་འདུག་མང་ཆེ། ཡིན་ནའི་དུས་ཚོད་འགྱུར་བ་འགྲོ་དུས་སྐབས་སུ་མི་གི་མཐོང་རྒྱ་ཡིན་ན་འགྱུར་བ་འགྲོ་གི་འདུག་ཨ། ཆེར་ཆེར་འགྲོ་གི་འདུག་ཨ། ཨོ། སྣང་བ་འགྲོ་གི་འདུག། ཨོ་གཟུགས་པོ་ལ་ཨར་ཊི་དཔེ་སྙིང་རྗེ་བྲིས་ཤག། ཨ་མ་རི་མོ་སྙིང་རྗེ་ཡ་ལ། ཡིན་ནའི་ཁ་ཤས་ཡོད་རེད། ཡང་ང་རང་ཚོ་སྔོན་མ་གི་དུས་ཚོད་འདི་གའི་མི་འདི་གའི་ཡོད་རེད། ད་ག་རེ་གཟུགས་པོ་གང་ས་ལ་དཔེ་ཚ་རོ་སོ་རོ་བྲིས་ཤག། ཨོ་ཁོ་མི་ཡག་རྟགས་ཡིན་ས་མ་རེད། མི་འདི་འདྲ་བརྒྱ་ཆ་19 20་ཙམ་ཡོད་འགྲོ་ཨ་འདྲ་བས། ཡིན་ནའི་ད་འདི་ཧ་འདྲ་དུས་ཚོད་འདི་ལ་མེ་ཅུ་རི་ཊི་ལྟར་ན་རོ་བད་ཁོ་ར་འགྱུར་འགྲོ་ཟེར་ཤག། རྒྱུན་རིང་རྒྱ་གར་གྱི་སྤྱི་ཚོགས་ནང་དཀའ་ལས་བརྒྱབ་པའི་མྱོང་ཚོར་གྱི་ཐོག་ནས་ཁོང་གིས་བོད་པའི་གཞོན་སྐྱེས་ཚོ་ལ་ལམ་སྟོན་འདི་གནང་གི་འདུག་ལའིཕ་ནང་ཕོ་ཀས་གཅིག་ལ་སྤྲད་རོགས། འོ་དེ་བཞིན། འབད་བརྩོན། མི་མཉམ་དུ་འཆམ་པོ། ཨ་ནི་འཚེར་སྣང་ཞེ་དྲག་མ་བྱེད། ཧམ་པ་ཆེ་ཆེ། ང་འདི་ག་ཞིག་འདི་དཔེ་གལ་ཆེན་པོ་རེད། འོ་འདི་ང་ཁྱེད་རང་ཚོ་འདི་ང་རང་ཚོ་གཞོན་སྐྱེས་ལ་ང་འདི་སེམས་པ་གཏིང་ནས་རེ་བ་ཡིན། ཁོང་གིས་ཉེ་ཆར་ཁབ་གཙག་རི་མོའི་ཐོག་ལ་དོ་དབྱིངས་ཡོད་མཁན་བོད་པའི་གཞོན་སྐྱེས་ཁག་ཅིག་ལ་རྡ་རམ་ས་ལར་ཟབ་སྦྱོང་གནང་ཡོད་པ་དང་། མ་འོངས་པར་བོད་པའི་གཞོན་སྐྱེས་ཚོའི་ཆེད་དུ་ཁབ་གཙག་རི་མོའི་སྦྱོང་བརྡར་ཁང་ཞིག་ཀྱང་འཛུགས་འཆར་འདུག་རྒྱ་གར་རྒྱལ་ས་ལྡི་ལི་ནས་ཚེ་བརྟན་ཡིན། རྒྱ་གར་བོད་དོན་རྒྱབ་སྐྱོར་བ། སན་དེ་ཤི་མི་ཤ་ར་ལགས་རྒྱ་གར་ལྷོ་ཕྱོགས་ཀྱི་སྦེ་ལ་ཀོ་པི་ནས་ལས་འགུལ་མུ་མཐུད་དུ་མཇུག་སྐྱོང་གནང་བའི་སྐོར། འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སན་དེ་ཤི་ལགས་ཉེ་ཆར་ནང་ནས་དྲག་སྐྱེད་ཡག་པོ་བྱུང་བ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་སོགས་ལ་བརྟེན་ནས་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་མུ་མཐུད་མཇུག་སྐྱོང་བྱ་རྒྱུའི་བློ་སྟོབས་གསར་བ་ཞིག་སྐྱེས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། སན་དེ་ཤི་ལགས་ནས་གཙོ་བོ་རྒྱ་གར་མང་ཚོགས་ཁྲོད་བོད་དོན་ཐོག་དོ་སྣང་གོ་རྟོགས་སྤེལ་རྒྱུ་སྤྱི་དང་། ལྷག་པར་དུ་རྒྱ་གར་གྱི་སྲུང་སྐྱོབ་ཆེད་བོད་ལ་རང་དབང་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་ཡོངས་རྫོགས་རྒྱ་ནག་གཞུང་གིས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། སྔ་ལོ་ཕྱི་ཟླ་12པའི་ཚེས་1ཉིན་བཞུགས་སྒར་ནས་དབུ་འཛུགས་ཀྱིས་རྒྱ་གར་མངའ་སྡེ་ཁག་དགུའི་ནང་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བཞིན་པ་དང་། སན་དེ་ཤི་ལགས་ཉེ་ཆར་སྙུང་གཞིའི་རྐྱེན་པས་ཁོང་གི་ལས་འགུལ་དེ་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་དང་། ཀེ་ར་ལ་མངའ་སྡེ་བཅས་རྒྱ་གར་ས་གནས་ཁག་ཅིག་གི་ནང་སྐོར་སྐྱོད་གནང་ཐུབ་མེད་སྐོར་ཁོང་གིས་འགྲེལ་བརྗོད་གནང་གི་འདུག་སན་དེ་ཤི་ལགས་ད་རིང་སྦེལ་ཀོ་པི་ནས་ཐོན་ཏེ་རིམ་པས་རྒྱ་གར་ལྷོ་ཕྱོགས་ཧུན་སུར་དང་མཱི་སོར། ཀོ་ལེ་གྷལ་དང་སྦེང་ལོར། དེ་ནས་རིམ་པས་ཧུབ་ལི་དང་དེ་རྗེས་མོན་གྷོ་འདོད་རྒུ་གླིང་དུ་ཟླ་བ་འདིའི་ཕྱི་ཚེས་23ཉིན་འབྱོར་ཏེ། སྔོན་ཆད་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལས་འགུལ་དེ་མཇུག་སྒྲིལ་གནང་རྒྱུའི་ཚབ་ཏུ། འདི་ཚེས་24ཉིན་བོད་པའི་ལོ་གསར་སྐབས་མཇུག་སྒྲིལ་གནང་གི་ཡོད་པ་གསུངས་གནང་བྱུང་། སྐབས་དེར་ཕེབས་སྐྱེལ་དུ་བཅར་བ་བོད་མི་བགྲེས་སོང་རྣམ་གཉིས་ཀྱིས་སན་དེ་ཤི་མི་ཤ་ལགས་ཀྱིས་བོད་དོན་ཐོག་ལས་འགུལ་སྤེལ་བ་དེར་དགོངས་ཚུལ་འདི་ལྟར་གསུངས་གནང་གི་འདུག་ད་རྒྱ་གར་དེ་གི་ང་ཚོ་བོད་རང་བཙན་གྱི་དོན་དག་ལ་ཁོ་མི་གཅིག་གི་སྙིང་རྗེ་སེམས་ཤུགས་བྱས་ནས་དཀའ་ལས་བརྒྱབ་པ་དེ་དཔེ་ཡག་པོ་རེད་བསམ་ནས་ང་ཁ་བཏགས་ཅིག་གཡོག་ག་ཡོང་ཡིན་འདུག་སན་དེ་ཤི་མི་ཤ་ར་མཆོག་ཁོ་རང་རང་གི་ལས་འགུལ་འདི་སྤེལ་ཡ་དེ་དཔེ་མ་སྲིད་ང་རང་ཚོ་བོད་དོན་གྱི་རྒྱབ་སྐྱོར་ལ་ཡ་ག་ལབ་དགོས་རེད། གནད་འགག་ཆེན་པོ་ཞིག་མཐོང་གི་འདུག་ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་ཀྱི་ཁོ་རང་ཚོ་ཨ་ནི་དེ་ཁོའི་གི་སྐོར་སྐྱོད་འདི་ལ་ཡ་དམིགས་བསལ་གྱི་ཨ་ནི་དོ་སྣང་གནང་དགོས་ཡ་ཞིག་རེད་ཤག་ཞུ་ཡ་ཡིན། དགུང་ལོ་53ལ་ཕེབས་པ་ནག་པུར་དུ་བརྟན་བཞུགས་གནང་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དེ་ཤི་མི་ཤ་ལགས་ནས། འདས་པའི་ལོ་ངོ་37རིང་ལ་ཡང་བོད་དོན་ལས་འགུལ་འདྲ་མིན་སྤེལ་གནང་ཡོད་པ་མ་ཟད་པའི་གི། བོད་དོན་ཆེད་རྐང་འཁོར་འགྲུལ་བཞུད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཐེངས་གསུམ་སྤེལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སྐབས། འདིར་བཙན་བྱོལ་ནང་གི་བོད་ཀྱི་གཞས་པ་གྲགས་ཅན་ཕུར་བུ་རྣམ་རྒྱལ་ལགས་ཀྱིས་བླངས་པའི་གཞས་ཤིག་བཀོད་སྒྲིག་བྱས་ཡོད་ལ། གཞས་དེ་མ་བཏང་བའི་སྔོན་ལ་ད་ལྟའི་ཆར་ཁོང་གི་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་ཐུང་ཐུང་ཞིག་བཤད་རྒྱུ་ཡིན། བཙན་བྱོལ་ནང་གི་བོད་ཀྱི་གཞས་པ་གྲགས་ཅན་ཕུར་བུ་རྣམ་རྒྱལ་ལགས་ཀྱི་མཁའ་མ་གཉིས་ཀར་སྙུང་གཞི་བྱུང་སྟེ། ད་ལྟ་ཛ་དྲག་གི་མཁའ་མ་རྒྱུན་གཏོང་ངང་འཚོ་བཞིན་ཡོད་པ་རེད། ཁོང་གིས་ངའི་རང་འདས་པའི་ལོ་གཅིག་ཙམ་རིང་མཁའ་མའི་ནད་མནར་གྱི་དབང་གིས་སྨན་བཅོས་ཆེད་ནང་དུ་ངལ་གསོ་བྱེད་བཞིན་པ་ཞེས་དང་། ཨ་རིའི་མངའ་སྡེ་མི་ནི་སོ་ཊའི་ནང་ཡོད་པའི་མ་ཡོ་སྨན་ཁང་གི་སྨན་པ་ཚོས་མཁའ་མ་རྒྱུན་གཏོང་བ་ཞིག་འཚོ་དགོས་པའི་དགོངས་ཚུལ་བཏོན་པ་གཞིར་བཟུང་བར་འབད་པ་བྱེད་མུས་ཡིན། ད་བར་རྒྱུན་གཏོང་བ་ཁ་ཤས་བྱུང་ཡང་ཟུངས་ཁྲག་མ་འཕྲོད་པ་དང་དེ་མིན་གྱི་གནས་ཚུལ་གཞན་གྱི་རྐྱེན་གྱིས་ལམ་ལྷོང་བྱུང་མེད། དྲ་ཚིགས་གཟིགས་མཁན་རྣམ་པ་ཚོས་བྱམས་བརྩེ་ལྡན་པའི་རྒྱུན་གཏོང་བའི་རིགས་མཁྱེན་པ་བྱུང་ཚེ་ངེད་ལ་འབྲེལ་གཏུག་གནང་རོགས་ཞེས་ཁོང་གི་ངོ་དེབ་སྒང་བཀོད་ཡོད་པ་རེད། ད་གཞུག་ནས་ཕུར་བུ་རྣམ་རྒྱལ་ལགས་ནས་བླངས་པའི་བོད་རིགས་བཟང་པོ་ཞེས་པའི་གཞས་དེ་གཟིགས་འབུལ་གྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ། ངའི་ཤ་ཁྲག་གཅིག་གི་སྤུན་ཟླ་ཚོ། ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གངས་ཕྲུག་ཡིན་ན་སེམས་ལ་ཞོག་ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གངས་ཕྲུག་ཡིན་ན་སེམས་ལ་ཞོག་སེམས་ཞེ་སྡང་ང་རྒྱལ་ཕྲག་དོག་སྤངས། ཁ་ནས་མ་ཎི་བགྲངས་ནས་ཕན་ཡོན་མེད། བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་སེམས་རྒྱུགས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་སེམས་རྒྱུགས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་གྱུར་ཅིག་བོད་ཕྱི་ནང་གཉིས་ཀྱི་རྩ་བའི་བླ་མ་ཡིན། ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག་ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག་བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ། ངའི་ཤ་ཁྲག་གཅིག་གི་སྤུན་ཟླ་ཚོ། ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གངས་ཕྲུག་ཡིན་ན་སེམས་ལ་ཞོག་ངའི་དེ་རིང་སེམས་ཀྱི་སྐད་ཆ་འདི། ཁྱེད་གངས་ཕྲུག་ཡིན་ན་སེམས་ལ་ཞོག་སེམས་ཞེ་སྡང་ང་རྒྱལ་ཕྲག་དོག་སྤང་། ཁ་ནས་མ་ཎི་བགྲངས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་སེམས་རྒྱུགས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་ཕེབས་པའི་ས་འདི་ལ། རྗེས་མ་སེམས་རྒྱུགས་ནས་ཕན་ཡོན་མེད། ཁོང་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་གྱུར་ཅིག་བོད་ཕྱི་ནང་གཉིས་ཀྱི་རྩ་བའི་བླ་མ་ཡིན། ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག་ཁོང་གི་བསམ་དོན་སྙིང་དང་ཡིད་ཀྱི་སྨོན་ལམ་དེ། བོད་མི་ང་ཚོས་རྟག་ཏུ་སེམས་ནང་ཞོག